བདེ་ལེགས། ཨ་ནི་ངའི་མིང་ལ་བཀྲ་ཤིས་ཉི་མ་ཡིན། ང་རང་སྒྱུ་རྩལ་བ་ཞིག་ཡིན། ཨ་ནི་ང་ཚོ་ད་རིང་འདི་ལ་ཨ་ནི་ཁ་ཐོག་ལ་ནི་སྒྱུ་རྩལ་བ་ཞིག་མཐུན་ཚོགས་ཤིག་ཡོད་རེད། ཨ་ནི་འོ་འདི་གི་ཐོག་ནས་ང་ཚོ་ད་ལྟ་འདི་ལ་ཝོག་ཤོབ་ཅིག་ང་ཚོ་གྲ་སྒྲིག་བྱས་ཡོད། ད་ལྟ་རྡ་རམ་ས་ལ་ལ་གཡས་གཡོན་གྱི་སློབ་གྲྭ་ང་ཚོ་ཁག་ལྔ་ཞིག་ལ་ང་ཚོ་གི་འཛིན་གྲྭ་དྲུག་པ་ཡན་འདབ་ནས་བྱས་ནས་འཛིན་གྲྭ་12་དང་བར་ལ་ནི་ང་ཚོ་གི་ཝོག་ཤོབ་ཅིག་ང་ཚོ་གྲ་སྒྲིག་འདྲ་བྱས་ཡོད། ཨ་ནི་འདི་གི་ཐུ་རུ་ང་ཚོ་གི་དམིགས་བསལ་གྱི་ང་ཚོ་ད་ལྟ་སློབ་ཕྲུག་ལ་ང་ཚོ་གི་ག་ཅིག་ནས་དོ་སྣང་བྱེད་ཡོད་ལབ་ན། ད་འདི་ང་ཚོ་གི་འདི་རུ་ཞིག་རེད། གྷ་རཱས་རུཊ་ཐོག་ནས་ང་ཚོ་གི་གང་འདྲའི་ཨར་ཊི་གི་ཐུ་རུ་ང་ཚོ་ཨར་ཊི་ག་ཅིག་ཀོ་མུ་ནི་ཊི་བྱོས་ལ། ང་ཚོ་གྷ་རཱས་རུཊ་ནས་ག་ཚོད་ཡར་རྒྱས་བཏང་དགོས་འདུག་མེད་ལབ་བྱོས་ལ། འོ་འདི་ལ་ང་ཚོ་གི་ཕོ་ཀ་སི་བྱས་བྱེད་དུ་ཨ་ནི་ཕོ་ཀ་སི་བྱས་བྱེད་དུ་ང་ཚོ་གི་འོ་འདི་ཝོག་ཤོབ་འདི་བྱས་ཡོད། ཨ་ནི་ང་རང་ཚོ་ཁ་ཐོག་ག་ཅིག་ག་ལབ་དགོས་རེད། མི་ཤན་ནང་ལོགས་ལ་པའི་སྤྱི་བཏང་ནས་ང་ཚོ་ག་རེ་ལབ་དགོས་ལབ་ན། ཨ་ནི་ང་ཚོ་གི་ད་ཨི་མར་ཇིང་ཨར་ཊིསི་ལ་གོ་སྐབས་སྤྲད་དང་། ཨ་ནི་པི་ལེཊ་ཕོམ་སྤྲད་ཕར་ཚུར་ཀ་ནེག་བཟོས་ལབ་སོང་། འོ་ཅིག་ནས་ང་ཚོ་གི་ད་རིང་ཝོག་ཤོབ་འདི་འོ་འདི་འདྲ་བོ་ཅིག་དམིགས་ཡུལ་འདི་ད་ཐོན་ཡས་ཆེད་དུ་ཅིག་ཡིན། ཁ་ཐོག་ཚོགས་པའི་Dreaming Tibet འམ་བོད་ཀྱི་འཆར་སྣང་ཞེས་པའི་ཟབ་སྦྱོང་འདི་ནི་རི་མོའི་སྒྱུ་རྩལ་ཐོག་བོད་པའི་སློབ་ཕྲུག་ཚོར་རང་ཉིད་ཀྱི་འཚོ་བ་མངོན་གསལ་གནང་རྒྱུར་དམིགས་པ་ཞིག་རེད་འདུག། རི་མོ་ལ་མཚོན་པ་སྤྱི་བཏང་ནས་མང་ཆེ་ཐང་ག་རང་ལ་ཕོ་ཀ་སི་འགྲོ་བཞིན་ཡོད་རེད་ཡ། ཨ་ནི་ད་ལྟ་ང་ཚོ་ཅིག་ཀ་ལེག་ཊིབ་འགྲོ་བཞིན་ན་ང་ཚོ་ཅིག་མེན་ཕོ་ཀ་སི་དེ་ཀོན་ཊེམ་པོ་རི་རི་མོ་ཌརན་ཨར་ཊི་འགྲོ་ལ་རེད་ཡ། ཨ་ནི་ང་ཚོ་གི་ད་ཀོན་ཊེམ་པོ་རི་རི་དང་མོ་ཌརན་ཨར་ཊི་ལ་ག་ཅིག་ནས་འདི་མང་ང་ཕོ་ཀ་སི་སླེབས་ཀྱི་འདུག་ལབ་ན། ཨ་ནི་ང་ཚོ་ཅིག་སྲོལ་རྒྱུན་ག་ཅིག་རི་མོ་འགྲོ་བཞིན་ན་ད་འདི་ཆོས་རང་ཐོག་ནས་ཁོ་རང་སྒྲུང་འགྲོ་ཅིག་བཤད་བསྡད་ཀྱི་འདུག། ཨ་ནི་དེ་བྱེད་དུས་ཙམ་པ་མི་སོ་སོ་ཨིན་ཌི་བི་ཇུ་ཨལ་ག་ཅིག་སྒྲུང་དེ་བཤད་ཡག་ཅིག་སྡིངས་ཆ་ཅིག་རག་གི་མི་འདུག། ཨ་ནི་གལ་སྲིད་ང་ཚོ་མོ་ཌརན་ཨར་ཊི་འགྲོ་ཅིག་ལ་དཔེ་བཞག་ན། མོ་ཌརན་ཨར་ཊི་འགྲོ་དེ་གི་མི་སོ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 ་མི་རེ་རེ་ཅིག་སོ་སོ་བ་ཅིག་ངོ་རེ་ངོ་རེ་ཡ་ཅིག་སྒྲུང་བཤད་ཡ་ཅིག་སྡིངས་ཆ་ཅིག་ཆགས་ཀྱི་འདུག། ཨ་ནི་ཁོ་རང་ཚོ་འོ་འདི་སྒྲུང་བཤད་ཡ་ཅིག་ཕི་རི་ཌམ་དཔེ་རག་གི་འདུག། འོ་ཅིག་ནི་ང་ཚོ་ཡི་མོ་ཌརན་ཨར་ཊི་ལ་དེ་གལ་ཆེན་པོ་ཡིན་པ་བྱས། ཨ་ནི་ང་རང་ཚོ་ཅིག་སྤྱི་ཚོགས་གནས་སྟངས་དང་ཆབ་སྲིད་གནས་སྟངས་དང་དེ་ཚོ་ལ་ལྟ་ན་དཔེ་ངེད་ཀྱི་མོ་ཌརན་ཨར་ཊི་དེ་དཔེ་ཡག་པོ་ད་དེ་ག་ལབ་དགོས་རེད། ང་ཚོ་བ་ཅིག་སི་ཊོ་རི་དེ་ང་རང་ཚོ་རང་གིས་བཤད་ཐུབ་ཡ་ཅིག་སྡིངས་ཆ་དཔེ་ཡག་པོ་ཅིག་རེད་བསམ་གྱི་འདུག། ཚོགས་པ་དེའི་ཚོགས་མི་བཀྲ་ཤིས་ཉི་མ་ཁོང་རང་ཉིད་ཆུང་དུས་དེང་དུས་ཀྱི་རི་མོའི་སྒྱུ་རྩལ་ཐོག་ལམ་སྟོན་སློབ་གསོ་ཡག་པོ་མ་ཐོབ་པའི་རྐྱེན་གྱིས། མ་འོངས་པར་བོད་པའི་སློབ་ཕྲུག་ཚོར་དེ་ལྟ་བུའི་ཞན་ཆ་མི་ཡོང་བའི་ཆེད་དུ་འབད་བརྩོན་གནང་བ་ཞིག་ཆགས་ཀྱི་འདུག། ད་ང་རང་སྤྱི་བཏང་ནས་ང་རང་པར་སོ་ནལ་ངོས་ནས་དུ་ཞིག་ལབ་ན། ང་རང་ཚོ་ད་ང་གཅིག་པུ་ཞིག་མ་རེད། ང་ཚོ་སློབ་གྲྭ་ང་ཆུང་ཆུང་ཡོད་སོང་མ་ནས་སློབ་གྲྭ་ལ་ཡོད་རྒྱུ་སྤུ་གུ་མང་ཞིག་བསམ་བློ་ཞིག་བཏང་ན། ང་ཚོ་ཨར་ཊི་གི་ཐོག་ནས་ང་ཚོ་ལ་སློབ་སྦྱོང་ཨེ་འདྲ་ཡག་པོ་རག་ཡོད་མ་རེད་ཡ། ང་ཚོ་སློབ་གྲྭ་ལ་ཡོད་དུས་ཙམ་པ་ཨ་ནི་ང་ཚོ་སློབ་གྲྭ་གི་ངོས་ནས་པའི་ཨེ་འདྲའི་ཨར་ཊི་ལ་ཨེ་འདྲ་དོ་སྣང་མང་པོ་པའི་སྤྲད་དགོས་མ་རེད། ཨ་ནི་འདི་ཕྱིས་སུ་མ་ད་ལྟ་ང་ཚོ་ཝོག་ཤོབ་ཀྱི་ཐུ་རུ་ད་ཨར་ཊི་ལ་ད་ཅིག་དོ་སྣང་གསར་བ་ཅིག་སྤྲད་ཡིན་ལབ་ཡ་གི་རོ་ཞིག་ཨ་ནི་སྤྲད་ཐབས་ཤེས་བྱས་ཡིན་ལབ་ཡ་གི་རོ་ཞིག་བྱས། ཨ་ནི་ང་རང་ཚོ་སློབ་གྲྭ་ཡོད་དུས་ཙམ་པ་པའི་ང་སྔོན་རྗེས་ནས་སྔོན་མ་ཀོ་ལེཇ་འགྲོ་དུས་ཙམ་པ་པའི་ང་ཚོ་སི་ལེག་ཤན་བྱེད་དུས་ཙམ་པ་དང་དེ་ཚོ་ཚང་མ་ལ་འགྲོ་དུས་ཙམ་པ། ཀོ་ལེཇ་སློབ་གྲྭ་ཙམ་པ་ཁྱེད་རང་ཚོ་འཛིན་གྲྭ་12་ད་ག་རི་མོ་སྦྱངས་ཡོད་ལབ་འདུག་སྦྱངས་མེད་ལ། ད་ང་ཚོ་ལ་མང་ཆེ་ཨེགས་པི་རི་ཡན་སི་ང་ཚོ་བོད་པ་སྤུ་གུ་རང་ང་ཚོ་ཨེགས་པི་རི་ཡན་སི་མང་ཆེ་ག་ལབ་ན་འཛིན་གྲྭ་ལྔ་པ་ད་ག་རི་མོ་སྦྱང་གི་རེད། ཨ་ནི་ཀི་ལཱས་འགྲོ་ཡོད་རེད། ཨ་ནི་དེ་ནེགསི་ང་ཚོ་ལ་རི་མོ་ག་ཅིག་ལེ་སན་འགྲོ་དང་ཀི་ལཱས་འགྲོ་བཅས་མེད་དུས་ཙམ་པ་ཨ་ནི་ང་ཚོ་ད་ག་འགྲོ་སློབ་སྦྱོང་འགྲོ་ཅིག་རི་མོ་ཐོག་ནས་སློབ་སྦྱོང་འགྲོ་དེ་ག་དུས་ན་ཅིག་ལྷག་བསྡད་ཀྱི་འགྲོ་ཞུ་ར་འོང་འགྲོ་ཚོར་གྱི་འདུག། ཚོགས་པ་དེའི་དམིགས་ཡུལ་གཙོ་བོ་དེ་ནི་དེང་དུས་ཀྱི་རི་མོའི་སྒྱུ་རྩལ་ཐོག་གོ་རྟོགས་སྤེལ་རྒྱུ་ཡིན་པ་རེད་འདུག། ད་སློབ་གྲྭ་སྤུ་གུ་དེ་ཚོ་ལ་ཁོ་རང་ཚོ་ལ་ཏིས་ཨར་ཊི་ནས་ཨར་ཊི་ལ་ཨེགས་པོ་ཤར་ཏིས་གསར་བ་འགྲོ་ར་འགྲོ་ཞུ་ར། ཨ་ནི་དེ་ནས་མ་ང་ཚོ་ང་རང་ཚོ་ཅིག་ཚོགས་པ་ཀ་ལེག་ཊིབ་འགྲོ་བྱས་ན་འདི་ག་ཅིག་ད་དམིགས་ཡུལ་ཅིག་ག་ལབ་ན་ཨ་ནི་ཨར་ཊིསི་གསར་བ་དང་ཨ་ནི་གྷ་རཱས་རུཊ་ལེ་ཝལ་ལ་པའི་ང་ཚོ་གི་ག་ལབ་དགོས་རེད། ད་ཨར་ཊི་གི་ཐུ་རུ་ཨེ་ཇུ་ཀེ་ཤན་སྤྲད་འགྲོ་དང་ཨར་ཊི་ག་ཚོད་གལ་ཆེན་པོ་ཡིན་ལབ་འགྲོ་དང་དེ་ཚོ་ཏིས་ཁོ་རང་ཚོ་ཧ་གོ་ན་ཤེས་ན་འགྲོ་བསམ་ན་འགྲོ་ཞོན་འདི་རོ་ཞིག། ཟབ་སྦྱོང་འདི་ཉིད་རྡ་ས་ཉེ་འཁོར་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་མི་འདྲ་བ་ལྔ་གི་ནང་དུ་ཁྱོན་ཉིན་གྲངས་དྲུག་གི་རིང་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་བརྒྱུད་སློབ་ཕྲུག་ཚོས་རང་ཉིད་བོད་ལ་ཡོད་པའི་འཚོ་བ་མཚོན་པའི་རི་མོ་རེ་བྲིས་དགོས་པ་དང་། དེ་དག་གི་ཁྲོད་ནས་རི་མོ་སྤུས་ཚད་ལོན་པ་ཁག་ཅིག་འདེམས་སྒྲུག་གིས་ཀང་ར་ཨར་མིའུ་ཛིམ་འམ་ཀང་ར་སྒྱུ་རྩལ་འགྲེམས་སྟོན་ཁང་དུ་འགྲེམས་སྟོན་གནང་རྒྱུ་ཡིན་པ་རེད་འདུག། ད་ད་རེས་ང་ཚོ་ཉིན་མཐའ་མ་འདྲ་བོ་ཅིག་ཆགས་བསྡད་ཡོད། ཨ་ནི་ཉིན་མཐའ་མ་དེ་ང་ཚོ་ད་རིང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ལ་བྱས། འདི་ཉིན་ལ་ང་ཚོ་སློབ་གྲྭ་ཁག་བཞི་ལ་འགྲོ་ཡོད་རེད། འདི་ཁྱོན་བསྡོམས་ནས་སློབ་གྲྭ་ལྔ་ལ་འགྲོ་བྱས། སློབ་གྲྭ་ཁག་གང་ཟག་གིས་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་འདུག། ཨ་ནི་ལས་འཆར་དེ་ཚགས་ཚུད་པོ་ཞིག་འགྲོ་སོང་། ཨ་ནི་ང་ཚོ་གི་ཟབ་སྦྱོང་དེ་ནས་སྤུ་གུ་ཁག་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ མང་ཆེ་འདུག་ལྟ་དུས་ཙམ་པ་དཔེ་ཡག་པོ་ཕན་ཐོགས་བསམ་གྱི་འདུག་ཨ་ནི་འདི་གཞུག་གུ་དེ་ལ་ཨ་ནི་ང་ཚོ་གི་མཐའ་མ་དེ་ལ་ཨ་ནི་ང་ཚོ་གི་སློབ་གྲྭ་ཁག་གི་རི་མོ་དགེ་རྒན་མཉམ་དུ་འབྲེལ་བ་བྱས། ཨ་ནི་འདི་ག་ལ་ཨ་ནི་ཅ་ལག་ཤོག་བུ་ག་འདྲས་ག་ལ་བྲིས་དགོས་མེད། ཨ་ནི་མི་ཌི་ཡམ་ག་རེ་བེད་སྤྱོད་བྱེད་དགོས་མེད། འདི་ཚང་མ་རི་མོ་རྒན་ལགས་མཉམ་འབྲེལ་བ་བྱས། འདི་བྱས་ཙང་ནས་ཨ་ནི་ང་ཚོ་མཐའ་མ་དེ་ལ་ཨ་ནི་ང་ཚོ་གི་ཇ་ཇེས་ཡོད་རེད། ཨ་ནི་རི་མོ་བྲིས་མཁན་རྒན་པ་བྱས། ང་ཚོ་ཚོགས་པ་བྱས། འདི་ཚོ་གི་ཨ་ནི་ང་ཚོ་གི་མཐའ་མ་དེ་ལ་ཨ་ནི་རི་མོ་གང་ཟག་ཚེས་16་ཉིན་སྤྱི་ཟླ་8་པའི་ཚེས་16་ཉིན་ང་ཚོ་ཌེཌ་ལའིན་འདྲ་བོ་བྱས། འདི་བསྡུ་ཡའི་མཐའ་མ་དེ་བྱས། འདི་བསྡུས་ཚར་ནས་ཨ་ནི་ང་ཚོ་གི་ཇ་ཇེས་ཀྱི་འདི་སེ་ལེག་ཤན་བྱས། སེ་ལེག་ཤན་འདི་སློབ་གྲྭ་ཁག་ལྔ་ནང་ལོགས་ནས་ཨ་ནི་རི་མོ་40་50་ཅིག་ང་ཚོ་སེ་ལེག་ཤན་བྱས། ཨ་ནི་མཐའ་མ་དེ་ལ་ང་ཚོ་གི་འདི་ཀང་ར་མིའུ་ཛི་ཡམ་ལ་ཨ་ནི་འགྲེམས་སྟོན་བྱེད་ཡ་གི་འཆར་གཞི་ཡོད་རོ། ཨ་ནི་མ་འོངས་པ་ཨ་ནི་ལས་གཞི་འདི་དང་འདི་འདྲ་བའི་ཨ་ནི་ང་ཚོ་གི་འཆར་གཞི་མང་པོ་ཡོད། ཨ་ནི་འདི་ལ་ང་ཚོ་མི་མང་གི་དང་སློབ་གྲྭ་ཁག་དང་ད་ལས་བྱེད་དང་འདི་སུ་ཡིན་ནའི་རྒྱབ་སྐྱོར་མང་པོ་རག་གང་མང་མང་རག་པའི་རེ་བ་ཡོད། སློབ་ཕྲུག་ཚོའི་ངོས་ནས་ཟབ་སྦྱོང་འདིར་དགའ་མོས་ཆེན་པོ་གནང་གི་འདུག་སྐུ་ཁམས་བཟང་། ངའི་མིང་ལ་དབྱངས་ཅན་ཆོས་འཛོམས་ཡིན། ཨ་ནི་ང་དཔེ་སྟོན་སློབ་གྲྭའི་འཛིན་གྲྭ་8་པ་ཀ་ལ་ཨ་ནི་སློབ་སྦྱོང་བྱེད་བཞིན་ཡོད། སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་ཚངས་དབྱངས་ཡིན། ཨ་ནི་ང་ཡང་དཔེ་སྟོན་སློབ་གྲྭའི་འཛིན་གྲྭ་8་པ་ཀ་ནང་སློབ་སྦྱོང་བྱེད་ཡོད། ཨ་ནི་ད་ང་ཚོ་ཁ་དོག་གི་ཟབ་སྦྱོང་དེ་དང་པོ་ང་ཁ་དོག་ཟབ་སྦྱོང་དེ་སྔོན་ལ་ང་རི་མོ་དང་ཚོན་ཁྲ་དེ་ཚོ་ལ་དོ་སྣང་དེ་འདྲ་མེད་ཡ། ཨ་ནི་རི་མོ་བྲིས་ཡ་འབད་ལབ་ན་ང་བྲིས་ཡ་འདོད་པ་མེད་པ་འདྲ་བོ་དང་དེ་འདྲ་ཡིན། ཡིན་ན་ཡང་ཨ་ནི་ད་ཁ་དོག་ཟབ་སྦྱོང་དེ་ནང་ལོགས་ལ་ཨ་ནི་རི་མོ་ཆེད་དུ་རི་མོ་དེ་བྲིས་ཡ་དེ་ད་ང་ཚོ་གི་ལས་ཀ་དེ་ལས་ཀ་དང་ད་ང་ཚོ་གི་མཚམས་མཚམས་བྲིས་འདོད་ཡོད་དེ་འདྲ་གཅིག་པུ་མ་ཡིན་པ་དེ་ནང་ལོགས་ལ་ཚོར་བ་དང་ཨ་ནི་ང་ཚོ་གི་ཨ་ནི་སྐད་ཆ་བཤད་འདོད་ཡོད་པ་དེ་བཤད་མ་ཐུབ་དུས་ཨ་ནི་ང་ཚོ་གི་རི་མོའི་ཐོག་ནས་སྟོན་ཐུབ་ཡ་དང་དེ་ཚོ་ཚང་མ་ཨ་ནི་རི་མོ་ནང་ལོགས་བྱེད་འདོད་ཡོད་དེ་ཚང་མ་ཤེས་སོང་། ཨ་ནི་ང་རང་ཁ་དོག་ལ་ཟབ་སྦྱོང་ནང་ལ་སླེབས་ནི་ག་རེ་ནམ་རྒྱུན་ནང་སྔོན་མ་ལི་ཊེ་ར་རི་ཨར་ཊི་དཔེར་ན་སྒྲུང་དེབ་ཀློག་ཡ་ལ་དགའ་བོ་ཡོད། ཡིན་ཡང་ད་འདི་ལ་སླེབས་ནི་སྔོན་མ་ང་སོ་སོ་ཚོར་བ་དེ་ཚིག་ནང་ལ་བྲིས་ཏེ་ད་རི་མོ་ནང་བྲིས་ཐུབ་པ་དང་ང་རང་གི་སོ་སོ་ཚོར་བ་དེ་རི་མོ་ནང་སྟོན་ཤེས་སོང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དགྲ་འདུལ་ཡིན། ང་འཛིན་གྲྭ་8་པ་ཡིན། 8་པ་ཁ་ནང་ལོགས་སློབ་སྦྱོང་བྱེད་དང་བྱེད་བཞིན་པའི་སྒང་ལ་ཡིན། ཨ་ནི་དེ་རིང་གི་ཟབ་སྦྱོང་འདི་ལ་ཨ་ནི་ང་ཚོ་ཚང་མ་སློབ་ཕྲུག་ཚང་མ་ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་མཉམ་དུ་ཚོར་བ་ཡག་པོ་བྱུང་སོང་། ཨ་ནི་དེ་མཉམ་དུ་ངས་ཅིག་འདི་ལ་ག་རེ་ཞུ་རྒྱུ་བྱུང་སོང་ལབ་ན། འདི་ལ་ཨེག་ཊི་བི་ཊི་ཏིས་ཤིག་མང་ང་བཏང་ན་ཡག་ག་འདུག་བསམ་གྱི་འདུག་ཐུགས་རྗེ་གནང་། ངའི་མིང་བསྟན་འཛིན་ཀུན་བཟང་ཡིན། ང་འཛིན་གྲྭ་7་པ་ཡིན། ང་ལོ་13་ཡིན། ང་འདི་ཟབ་སྦྱོང་འདི་སྐྱིད་པོ་དཔེ་བྱུང་སོང་། ང་མང་པོ་དཔེ་ངོ་ཤེས། ང་ག་རེ་རི་མོ་ལ་རག་ད་ཡ་མང་པོ་དཔེ་ཧ་གོ་སོང་། ངའི་མིང་ལ་བསྟན་འཛིན་བྱམས་ཆེན་རྡོ་རྗེ། ཨ་ནི་ང་འཛིན་གྲྭ་7་པ་ཁ་ཡིན། དང་པོ་དེ་ལ་ང་ཟབ་སྦྱོང་འདི་ལ་མཉམ་ཞུགས་བྱས་ཏེ་ང་རང་རི་མོ་ཡར་རྒྱས་བཏང་ཡ་རེད་ར། ང་དེ་ལས་ད་ནས་ཨ་ནི་སྒྱུ་རྩལ་ལབ་ན་ག་རེ་ཡིན་མེད། རི་མོ་ལབ་ན་ག་རེ་ཡིན་མེད་ང་ཧ་གོ་སོང་ར། ཨ་ནི་རི་མོ་ལ་ཏིས་བྱས་ནི་ང་རང་རི་མོ་བྲིས་སྟངས་དང་སི་ཀིལ་ལབ་ན་རི་མོ་བྲིས་སྟངས་ཁ་ཤས་གསར་པ་ཤེས་སོང་། ཨ་ནི་མཉམ་དུ་རི་མོ་བ་ཨ་ནི་སྐད་གྲགས་ཚ་བོ་བོད་པ་རེད། ཨ་ནི་དབྱིན་ཇི་དེ་དེ་ཚོ་མང་པོ་ཧ་གོ་སོང་། ཨ་ནི་གོ་ཤེས་སོང་།